དེ་ནས་ཁྱེད་ག་རེ་ག་འདྲ་ཨ། ག་བ་འདྲ་ནི། གུང་སེང་རེད་ད་རེད། གུང་སེང་རེད། ཨ་རེ་ཨ་རེ། ཡ་ཡ་ཡ། ཨོ་ད་ཁང་པ་ཅོ་ནས་འདི་ནོ་པའི་སླེབས་པ། ད་ཡིན་ན་འདི་ཕ་རི་དུ་ཚོ་ནོ་ཏོག་ཏོག་ཚོ། ད་དབྱིབས་དང་ཁ་དོག་དང་དུ་ཚོ་མ་འདྲ་ཏོག་ཚོ་འདུག་ད་དེ་གི་ཚང་མ་ཅིག་ཏོག་ཙམ་ཅིག་བསྟན་བྱས་ན་བསམ་ཡོད་ད། ད་འདི་འདྲ་གི་དབྱིབས་དང་ཁ་དོག་མ་འདྲ་བ་འདི་འདྲ་བྱས་ནས་ག་འདྲ་བྱས་ནས་ཆགས་པ་རེད། ག་དུས་ནས་ཆགས་པ་རེད། ག་རེ་བྱས་ནས་ཆགས་པ་རེད་ཟེར་གི་དྲི་བ་ཅིག་ཡོད་ར། ད་དྲི་བ་དེ་ག་གི་ལན་དུ་ཚོ་སྤྲད་དེ། ཨོ་ད་རབ་ཅིག་ཞུ་བྱས་ན་བསམ་འདུག་ད་ལྟ་ང་ཚོ་རི་ལུང་ཆགས་སྟངས་ཅིག་ཡོད་ར། རེད། ད་ང་ཚོ་སྤྱིར་བཏང་ང་ཚོ་འཛམ་གླིང་གི་གོ་ལ་ཧྲིལ་པོ་འདི་ཨ་ནི་ཅིག་འཇིག་རྟེན་གྱི་ཁམས་ནང་ལོགས་ཀྱི་གད་སྙིགས་འདྲ་བོ་ཅིག་རེད། ཨ་ནི་གད་སྙིགས་དེ་ཚོ་རུག་རུག་ཆགས་ནས་ད་ང་ཚོ་འཛམ་གླིང་སྒང་ནང་རྡུལ་ཕྲན་ཆེན་པོ་ནི་མང་པོ་ཡོད་རེད། རྡུལ་ཆེན་པོ་ནི་མང་པོ་ཡོད། ད་རྡུལ་ཆུང་ཤོས་ནང་དུ་ང་ཚོ་འཛམ་གླིང་སྒང་གི་ད་ལྟ་དེ་ནང་ཅིག་རེད། ཨོ་ད་ཧའི་ཌྲོ་ཇིན་ནང་ཅིག་རེད། དེ་ནི་དེ་ཡི་རྗེས་ཚོ་ནི་ཧི་ནང་བྱས། ད་དེ་འདྲ་གི་རྡུལ་ཕྲན་ཡ་ཙི་འདྲ་རྡུལ་ཕྲན་ཆེན་པོ་ནི་ནི་དཀྱིལ་ནང་ལོགས་རྡུལ་ཕྲན་གྱི་དཀྱིལ་མ་ནང་ལོགས་ནང་ད་ཕོ་རྡུལ་བརྒྱ་ལྷག་དེ་འདྲ་ཡོད་འདུག་ངེས་ཀྱི། ད་རྡུལ་ཕྲན་ད་དེ་འདྲ་རྙེད་འདུག་ཡོད། ད་བརྟག་དཔྱད་ཚན་རིག་གི་བརྟག་དཔྱད་ཁང་ནང་ད་རང་བྱུང་ནང་ལོགས་ནི་ན་99་ཙམ་འདུག་སེ་རྙེད་འདུག་ཡོད། དེ་ཚང་མ་ད་ག་རེ་རེད་ཟེར། རྡུལ་ཕྲན་དེ་ཚང་མ་དེ་དེ་ནི་ང་ཚོ་དེ་གི་བཟོ་འཇོག་ཅིག་ཆགས་ཡོད་ར། འོ་ད་སྐར་མ་དེ་ཚོས་སྐར་མ་དེ་ཚོ་གི་དེ་ནི་མ་འཐེན་ཤུགས་ཆེན་པོ་དེ་དངོས་པོ་ཆེན་པོ་ཆེན་པོ་དེ་ཚོ་ཆུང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 ་དེ་ཚོ་ཟ་འཐེན་ཤུགས་ཅིག་ཡོད་ར། Gravitational force། དེ་ཚོ་འཐེན་དེ་ནི་ཚང་མ་ཟ་དེ་ནི་ལྗིད་ཚད་ཆེ་ཐག་ནང་ཆོད་ཨ་ནི་དཀྱིལ་མ་ནང་ལོགས་རྫས་སྦྱོར་འདྲ་རྫས་ཀྱི་རྡུལ་ཕྲན་དེ་ཚོ་གཅིག་གཅིག་ནང་ལོགས་མ་བཙོང་དེ་ནི་རྡུལ་ཕྲན་ཆེན་པོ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 ་འགྱུར་ཚོགས་ནས་ད་དེ་འདྲ་ཆགས་འདུག་དེ་འདྲ་སོང་ཙང་དེ་ནི་བ་ཁྲི་གཅིག་ནང་ད་དེ་ཡི་གི་ཤུགས་ཚད་ནང་དུ་མ་བཙོང་ཚོད་མི་བྱ་ཕྱིར་ཐོག་ནས་སྐར་མ་ཐོག་ནས་དེ་ནི་བར་ན་མཁའ་དབྱིངས་ནང་ལོགས་སྐར་མ་ཐོག་ཨ་ནི་སུ་པར་ནོ་ཝ་ལབ་འདུག་དེ་འདྲ་བྱུང་། ད་དེ་འདྲའི་གི་རྡུལ་ཕྲན་དེ་ཚོ་འདུས་ནས་དེ་ནི་ད་རྡུལ་ཕྲན་ཆེན་པོ་ཆེན་པོ་དེ་ཚོ་གད་སྙིགས་བཟོ་ད་ན་རེད། ད་དེ་ཚོ་འདུས་ནས་ཨ་ནི་ཅི་ད་ང་ཚོའི་གི་ཉི་མ་དང་དེ་ནི་ཉི་མའི་གི་ཁྱིམ་རྒྱུད་ནང་ལོགས་གཟའ་སྐར་དེ་ཚོ་བྱས། གཟའ་དེ་ཚོ་བྱས། གཟའ་དེ་ཚོའི་ནང་ལོགས་ཁྱད་པར་དུ་ང་ཚོ་འཛམ་གླིང་དེ་ཚོ་ད་དུ་ཅན་དེ་ཚོ་ཚོ་རུག་རུག་ཆགས་འགྱོ་རེད། དེ་གི་ཆ་ནས་ཨ་ནི་དེའི་སྒང་ནང་རྡུལ་ནང་ལོགས་ནས་ད་ང་ཚོ་རླུང་གི་རྡུལ་དང་ཆུ་ཡི་རྡུལ་དང་ལྕགས་ཀྱི་རྡུལ་ད་དེ་འདྲ་གི་གྲུབ་ཚད་ཀྱི་རྡུལ་མ་འདྲ་བ་ལྗིད་ཚད་མ་འདྲ་བ་མ་འདྲ་བ་ལ་ལྟོས་ནས་ཨ་ནི་རྣམ་པ་མ་འདྲ་བ་མ་འདྲ་བ་འདུག་ཅན་འགྱོ་ནས་ཨ་ནི་ག་རེ་ཆགས་ཡོད་རེད་ཟེར་ན་དེ་ནི་ཆུ་དེ་ཚོ་ད་སྡོད་ས་གང་ན་མ་སྡོད་ཁོ་གཤེར་གཟུགས་རང་བཞིན་ཡིན་པ་སོང་ཙང་ཨ་ནི་གཤེར་འགྲོ་རེད་མ་གཤེར་འགྲོ་གི་ཡོད་ར། དེ་ནི་དེ་ནང་ལོགས་ནས་ས་དང་རྡོ་དང་ལྕགས་དང་དེ་ཚོ་འདྲེས་ཏེ་རྡུལ་དེ་ཚོ་འདྲེས་ཏེ་ཕྲ་ཡི་གཟུགས་ཡིན་པ་སོང་ཙང་ཡར་སྡོད་ཀྱི་ཡོད་ར། ཨ་ནི་སྣུམ་གཟུགས་དེ་སྣུམ་དེ་ཚོ་རྒྱུག་འདུག་ཡོད་ར། དེ་འདྲ་སོང་ཙང་དེ་ནི་གཤེར་གཟུགས་དེ་ཚོ་ཕར་རྒྱུག་ཚུར་རྒྱུག་དེ་ནི་ཕྲ་གཟུགས་དེ་ཚོ་ཡང་ཡང་ཕར་ཕྱོགས་ཀྱི་ཕྲ་གཟུགས་དེ་ཚོ་ཚུར་ཁུར་ཡོང་ཚུར་རྒྱུག་ད་འདུག་ཅན་ནི་རི་དེ་ཚོ་འབུར་འབུར་འབུར་ཆགས་འདུག་ཡ། དེ་ད་འདུག་ཅན་ཆགས་ཡོད་རེད་ཟེར་རྣམ་པ་ཚོ་ནི་དེ་ཅིག་ཞུ་འདོད་བྱུང་། ད་དེ་ག་རེ་རེད་ཟེར་ན། ད་ཚན་རིག་པ་དེ་ཚོས་ཀྱི་འདུག་སེ་བཤད་སྟངས་རེད། ཨ་ནི་ཁྱད་པར་དུ་དེའི་ཐོག་ནང་ལྟ་གྲུབ་ཅིག་ཡོད་རེད། གོང་བུ་གཅིག་སྡུད་ཀྱི་ལྟ་གྲུབ་ཟེར་ཅིག་ཡོད་རེད། གོང་བུ་གཅིག་སྡུད་ཀྱི་ལྟ་གྲུབ་ལ་བརྟེན་ནས་ད་དེ་ཚོ་ཚང་མ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཨ་ནི་ཅི་ད་ཞིབ་ཚགས་པོ་འགྲེལ་བཤད་རྒྱག་དགོས་ན་ད་ཧ་ལས་གི་ད་ཉི་མ་མང་པོ་རྒྱག་དགོས་ཡ་དང་དེ་ཉིད་དེ་ཚོ་བྲིས་ཏེ་ད་ང་ཚོ་ག་ལ་དུས་སང་ཡིན་ན་པ་ཝར་པོའིན་ཊི་ཟེར་ནས་ཀམ་པུ་ཊར་ནང་ལོགས་ན་ད་མའི་ཁོ་སོཕ་ཊི་ཨོ་ཕི་སི་གི་དེ་ནང་ལོགས་སྡེ་ཚན་ཁ་ཤས་ཅིག་ཡོད་རེད། དེ་ནང་ལོགས་སྡེ་ཚན་གཅིག་ནི་པ་ཝར་པོའིན་ཊི་ཟེར་ཅིག་ཡོད་རེད། འོང་དེའི་ཐོག་ནས་བཟོ། དེ་ནི་ང་ཚོས་ཀར་པན་དེ་ཚོ་ནང་ལོགས་ནས་ཕར་ཅིག་གློག་གི་ཐོག་ནས་ཕར་བསྟན། དེ་ནི་འགྲེལ་བཤད་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཨོ་འདི་མི་བདེན་ལ་ཅི་བདེན་བསམ་གི་ཡིད་ཆེས་ཐུབ་འདུག་ངེས་དང་དགའ་བ་ཡོད་པའི་གི་དེ་འདྲ་གི་སློབ་ཚན་ཧ་ལས་གི་ཡོང་འཕྲོ་ངེས་གི་སློབ་ཚན་དེ་འདྲ་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་ཡ་ཡིན། ད་དེ་སྤྱིར་བཏང་གི་སློབ་གཉེར་གྱི་བརྒྱུད་རིམ་གྱི་ནང་ལོགས་ནང་ད་སློབ་གྲྭ་དེ་ཚོའི་ནང་ལོགས་མ་དེའི་བཟོ་པོ་བྱང་ངེས་དེ་ཚོ་རེད་མ་གཏོགས་གཞན་དག་གི་ཁྲ་ལས་ཁྲིམས་པའི་ནང་མགོ་ཚོས་ལ་མ་ཚོས་ལ་བྱང་འདུག་ངེས་དེ་ཚོ་བྲིས་ཏེ་དེ་ཚོའི་གི་ད་སློབ་ཚན་དེ་ཚོའི་གི་བྲོ་བ་ནང་དུ་རྙོག་ཐུབ་མ་རེད་ཟེར། ཨ་ནི་ཅི་ད་རིང་མདོར་བསྡུས་ཙམ་ཡིན། ཨ་ནི་འགྲེལ་བཤད་རྒྱས་པ་བརྗོད་དགོས་ན་ད་ང་ཚོ་འདུག་སེ་བྱས་ནས་སློབ་ཁང་ནང་ལོགས་ནས་འདུག་སེ་བྱས་ནས་མར་ཁྲིད་ནས་པ་ཝར་པོའིན་ཊི་བསྟན་རྒྱག་གི་དེ་འདྲ་གི་ནན་ཏན་ཆགས་འདུག་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་རིང་འདི་རི་ལུང་དེ་ཚོ་མཐོང་བ་དང་འཕྲོད་དུ་ན་ཚང་མ་ནི་སྐུ་ཁམས་བཟང་། ཨོ་ད། འདུག་སེ་གོམ་པ་རྒྱབ་ནས་དཀའ་ལས་ཏོག་ཙམ་ཁག་སོང་། ངལ་གསོ་ཏོག་ཙམ་བཏབ་འདུག་སེ་བྱས། དེ་ནི་ད་གིན་ངས་བརྙན་ཅིག་བཟོས་ཡོད། བརྙན་འདི་ཕར་སྡིག་རང་ཕྱོགས་ཀྱི་རི་མགོ་དེ་ཚོ་རེད། ད་འདི་ཕྱོགས་ཚོ་རི་མགོ་དེ་ཚོ་འདུག་སེ་རེད། ད་ང་ཚོ་འདི་བན་དྷ་ལ་གི་རི་མགོ་དེ་ཚོ། ད་འདིར་མར་འགྲོ་མེད་གི་ཐག་ནང་ལོགས་ནས་ད་ཤེལ་ཏོག་པིན་དེ་ཚོའི་རི་མགོ་དང་དེ་ནི་འདི་ནང་མར་འགྲོ་རེ་ཝང་གུ་བ་སི་ཏི་གི་རི་མགོ་དང་དེ་ནི་ད་ས་ར་བ་སི་ཏི་གི་རི་མགོ་ད་འདི་ནང་རི་མགོ་མང་པོ་མཐོང་གི། ད་བོད་ཀྱི་རི་མགོ་ཐག་ཐག་དེ་ཚོ་ཏིང་འཛིན་སྒང་གཞིས་ཆགས་ཡོད་ས་གི་དེ་ཚོའི་རི་མགོ་དེ་ཚོ་རེད། ད་འདི་ད་ནང་ཁ་འདིའི་ཐོག་ནང་ང་དུས་ཚོད་གང་ལྕོགས་རག་བྱས་ནས་འདི་ཉིད་དེ་རྒྱག་གི་ཡོད། གོམ་པ་རྒྱག་གི་ཡོད། གོམ་པ་རྒྱག་ནས་ཕར་འགྲོ། ད་འདུག་ཕྱིན་ཕར་ཡང་ཐག་རིང་ཐག་ཆོད་ན་འགྲོ་ཚུར་ཡོང་། འདུག་ཅེས་ལུས་ནོ་ཉི་མ་གཅིག་ནང་གོམ་པ་ཡག་ཐག་ཆོད་ཅིག་རྒྱབ་ཁ་རག་དུས། ཨ་ནི་ཅི་སྐབས་ལས་ན་ཨོ་ཙི་ཁ་འདི་ཡོད་དུས་དགོང་དག་གཉིད་ཡིན་ན་ཞེ་པོ་ཁུག་འགྲོ་གི་འདུག་གཉིད་ཅིག་ཁུག་སོང་ན་ཆུ་ཚོད་6་7་དེ་འདྲ་གཉིད་ཁུག་འགྲོ་གི་འདུག་ད་དེ་སོང་ག་དྲིན་འགྲོ་འདུག་ད་སྔ་མ་ཡིན་ན་ནང་ཁ་འདི་ཡོད་མ་རེད། ང་དང་པོ་སླེབས་དུས་ནང་ཁ་འདི་ཚོ་ཕྱི་ནས་བཟོ་ཡ་རེད། ད་ནང་ཁ་འདི་ཚོ་ཡག་པོ་བཟོ་འདུག་ད་ཕར་མ་ནང་ཁ་ཅིག་མ་གཏོགས་དེ་འདིར་ཚོ་ཡོད་མ། འདིར་ཕར་ནང་ཁ་ཅིག་ཡོད་ཕུར་མ། འདིར་ཚོ་ནང་ཁ་དེ་ཚོ་ཡོད་མ། ད་འདིར་ཞོར་ནང་ཁ་དེ་བཟོ་བེད་སྤྱོད་བཏང་ནས་ལོ་གཅིག་ལྷག་ཙམ་འགྲོ་སོང་། ད་ད་རིང་ང་འདིར་ཕར་བྱས་ནས་ག་ལ་གང་ཚང་ཅིག་གོམ་པ་རྒྱབ་སླེབས་ཡིན་པ། ད་དཀའ་ལས་ཏོག་ཙམ་ཁ་ངལ་གསོ་ཏོག་ཙམ་དེ་ཉལ་ཏོག་ཙམ་ནས་ད་དེ་སྐད་བྲིས་ཏེ། ད་རྣམ་པ་ཚོར་ཕར་སྤྱན་འབུལ་བྱས་བྱས་ན། ད་ལྟ་གི་དུས་ཚོད་དེ་སྟོན་ཁའི་གི་དུས་ཚོད་བྱས་རེད། རི་ལུང་དེ་ཚོ་དེ་ཚོ་ཅིག་ད་ཤིང་གི་འདུག་དེ་ནས་ད་སྟོན་ཁའི་གི་སྟོན་སྟོད་ན་ཅིག་ར་སྟོན་སྨད་བྱས་སོང་ན་ཨ་ནི་ཤིང་གི་ལོ་མ་དེ་ཚོ་མར་སེར་སེར་པོ་ཆགས། ད་དུས་ཚོད་ཅིག་འགྲོ་གི་ར། ད་རྩི་ཤིང་དེ་ཚོ་ཡིན་ན་ཟླ་བ་ད་ལྔ་ཙམ་ཅིག་དེ་དྲུག་ཙམ་ཅིག་ཁོ་ཚོ་དུས་ཚོད་ཅིག་འདོན་འདུག་ཁོ་ཚོ་གི་རྩི་ཤིང་རིགས་གཅིག་གི་ད་ཚེ་འདྲ་བོ་དེ་ཟླ་བ་ལྔ་དྲུག་དེ་འདྲ་ན་ཅིག་རེད་འདུག་ད་ཤིང་སྡོང་དེ་ཚོ་ཡིན་ན་ད་ཡུན་རིང་པོ་སྡོད་ཀྱི་འདུག་ཤིང་སྡོང་ཁ་ཤས་ཡིན་ན་ལོ་ངོ་སྟོང་ཕྲག་དེ་འདྲ་སྡོད་ཀྱི་འདུག་ཁ་ཤས་ཡིན་ན་ལོ་100 200 300 དེ་འདྲ་གི་སྡོད་མཁན་འདུག་ད་དེ་འདྲ་འདྲ་བོ་ཅིག་རེད། དེ་ནས་ཚང་མ་ནང་ཨོ་ད་ཡུལ་ལྗོངས་ཀྱི་བརྙན་དེ་གཟིགས་ནས་རྣམ་པ་ཚོ་ལ་སྤྲོ་བ་འཕེལ་ཐུབ་ཀྱི་ལ་རྒན་ངོས་ནས་སྨོན་འདུན་ཡོད། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་ཚང་དུ་བཞག་ཡིན། ངས་ད་ཉོ་སྙིང་འདོད་བྱུང་། ཡིན་ནའི་ང་དངུལ་མེད་པ། ཨོ། ད་གིན་ལོ་ཡག་ཚང་གི་སྦྱིན་བདག་ལགས་ཐུག་བྱུང་། ཁོང་གིས་རྒན་ལགས་ཁྱེད་རང་དེང་སང་ཉོ་ཆས་ཞུ་ཡག་ག་རེ་གནང་བ་རེད་གསུང་གི། ཨ་ནི་ངས་གནས་ཚུལ་ཚང་མ་ཁོང་ལ་ཞུས་པས་ནི། ཁོང་ནི་དགའ་ཐག་ཆོད། ལམ་སང་ཚལ་དེ་གའི་བཟོས་བྱས་བསྐུར་གནང་བྱུང་། འོ་རེད། ད་རེས་ཞལ་ལག་གི་རིན་མེད་སྐོར་གསུང་མཁན་མི་འདུག་ཨ་ལས། ཤབ་རིའི་སྐྲ་དངོས་ལ་རིན་ཐང་ཡོད་ནའི་མིའི་བརྩེ་དུང་ལ་རིན་ཐང་ཡོད་མ་རེད་ད། མི་ཚེ་དེ་བློ་དཀར་སེམས་མཐུན་ཅིག་ཡོད་ད་གས་རྒྱག་རྩེད་རེད། བློ་དཀར་སྙིང་སྡུག་བྱུང་ན་གཡང་རྩེའི་སྒང་གི་ཡིན། སྐད་ཆུང་ཙམ་ཅིག་ནག་ཨ་མས་གོ་ཡོང་ང་། རང་ད་ལྟ་ཡར་འཛུལ་ཡོང་དུས་ནག་ཨ་མས་མཐོང་མ་སོང་ངས་ཨ། གཟིགས་མ་སོང་། བྱས་ན་གཞན་དག་གིས་མཐོང་མ་སོང་ངས། ངས་ཁོང་ཚོ་མཐོང་བཅུག་རེད་པས། ཐུགས་ཁྲལ་མ་གནང་། ངས་ཨ་ཅག་ལགས་ལ་གཡོལ་བྱས་ཡོང་བ་ཡིན། འགྲིག་ཤག་ད་ཡིན་ན་དགེ་རྒན་ང་འདྲ་པོ་འདྲ་པོ་ཆགས་ཡོང་གི་འདུག་ཨ། ཨ་ཙི་རྒན་ལགས། ངས་ད་དུང་མ་ཤེས་པ་ཞེ་དྲག་འདུག་ཞལ་ལག་བྲོ་བ་ཡག་ཉེས་ལྟ་ཡག་ད་དུང་ང་བསླབ་གནང་མ་བྱུང་ངས། རང་ཉོན་ཤིག་གཞན་དག་ག་རེ་ཡིན་ནའི་ངས་ཁས་ལེན་ཆོག་ཡིན་ནའི་ཤབ་རིའི་སྐྲ་དངོས་ལ་གཏོར་བརླག་བྱེད་ཡག་བཞག་ན་འགྲིག་ཨ་ཙི་རྒན་ལགས། རྒན་ལགས་བྱས། རྒན་ལགས། རྒན་ལགས། ངས་རང་སྲོག་ལ་མ་འཛེམས་པར་འཁྱེར་ཡོང་བ་ཡིན། ཁྱེད་རང་གིས་ག་འདྲས་བྱས་ནས་ང་གཅིག་གསོལ་རས་གནང་དགོས་རེད་པ། མ་ཟད་ཁྱེད་རང་གཅིག་པོ་གིས་ནི་མཆོད་ཚར་མ་རེད། བཞག་ནི་ངས་ལྟོ་དུས་གཅིག་ལ་ཚང་མ་ཏག་ཏག་བཟོ་རྩིས་མེད། ད་རེས་ཟས་མ་ཚར་ན་སང་ཉིན་ཟས། སང་ཉིན་ཟས་མ་ཚར་ན་གནངས་ཉིན་ཀ་ཟས་བཞག་གི་ཡིན། ཨ་ནི་དྲི་མ་སྐྱེ་འགྲོ་གི་རེད་པ། ངའི་ངོས་ནས་བཤད་ན། ཤབ་རིའི་སྐྲ་དངོས་འདི་དྲི་མ་བརྒྱབ་རྗེས་རུལ་བ་ཆ་བཞག་ནས་ནོར་བུ་རྩ་ཆེན་ཡིན་ད། ཟླ་ཕོ། ལགས། གཞན་དག་ག་རེ་ཡིན་ནའི་དགེ་རྒན་ངས་བློས་བཏང་བྱས་ཆོག་ཡིན་ནའི་ཤབ་རིའི་སྐྲ་དངོས་ཚོས་དེ། སྐྱིད་སྡུག་ར། གཏོར་བརླག་མ་བྱེད་ཤིག་གོ་བྱུང་ངས། ཡ། ཡ། ག་ནས་རག་བྱུང་། ཞུས་ཙང་ག་ནས་རག་པ་ཡིན་ན། ཟླ་ཕོ། ཟླ་ཕོ། ག་ནས་རག་བྱུང་ཤོད་ད། མདུན་གྱི་ཨ་ཅེ་ངོ་མ་དེས་སྐྱེལ་བཅུག་གས། མ་རེད། ཟླ་ཕོ་གིས་སྐྱེལ་ག་སླེབས་བྱུང་། ཐུགས་ཡིད་མ་ཆེས་ན་བཀའ་འདྲི་གནང་དང་། མདུན་ནས་སྐྱེལ་མ་རེད། འགྲིག་མ་རེད། མདུན་གྱི་ཨ་ཅེ་ངོ་མ་དེས་སྐྱེལ་ཐག་ཆོད། ལྕམ་སྐུ་ཞབས། མི་སྐྱེལ་ག་ཡོང་པ་ཡིན་ན། ང་རང་གཉིས་ཀས་མཆོད་བཞག་འདུག་ཇ་དྲོ་སྲིད་དང་ཞིམ་པོ་ཞེ་དྲག་འདུག་མ་ཤོག་ད། ལེས། རང་བསམ་པ་ངས་ཨ་ཅེ་ངོ་མ་དེ་ལྟོ་ཟ་གི་རེད་བསམ་བྱུང་བས་ཕུད། ཁྱེད་རང་མ་མཆོད་ན། ཨ་ནི་ངས་ཟས་བཞག་ག་ཡ། ཨ་ཙི། སོ་ད། ཕ་ང་ལ་དྲིན་ཆེན་ཕ་ང་ལ། ཨ་ཙི། རང་གིས་ག་རེ་བཤད་པ། ངས་ཁྱེད་ཞུས་མེད། ཡག་པོ་ཤོད་སོང་། ཡག་པོ་ཞེ་དྲག་ཤོད་སོང་ཞུས་མེད། མིས་ཟ་ཆོག་ནི་མེད་པ། ང་ཚོའི་ནང་གི་བྱ་མོས་ཟ་མ་ཆོག་ག་རེ་ཡོད་རེད། རེད་མ་རེད་ལ། ཙི། ངའི་ཤབ་རིའི་སྐྲ་དངོས། ངའི་ཤབ་རིའི་སྐྲ་དངོས། ཟོ་དང་ཟོ་དང་།